ང་མཉམ་དུ་ཡོད་མ་རེད་ཡ། ཨ་ནི་དེ་བྱས་ནས་ང་རང་ཤི་མ་ཤི་མི་ཚེ་གཅིག་འདུག་ར། ཨ་ནི་སེམས་པ་དཔེ་སྐྱོ་མི་འདུག་ཡ། སེམས་པ་དེ་རིང་ཁ་ལོར་ད་སྐྱོ་དེ་ཡོད་འགྲོ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་ཊི་ཆེ་ནལ་ལ། ཨ་ནི་དེ་རིང་ཉིན་ཐོ་སྐོར་ག་རེ་ལབ་ན། དེ་རིང་གཟའ་ཉི་མ་ར། ཨ་ནི་དེ་བྱས་ནས་ནང་ལ་ལྷོད་ལྷོད་བྱས་བསྡད་ཡོད་ར། ཨ་ནི་ང་རང་འགྲོ་ནས་ཆམ་པ་ན་དེ་ཉི་མ་གཉིས་སུ་ཡ། ན་གི་སྐོར་རྒྱ་དེ་ཞུ་ཡ། ཨ་ནི་ད་ལྟ་གཟའ་ཉི་མ་ལ་དེ་རིང་ག་རེ་བྱས་མེད་ཁྱེད་རྣམ་པ་ཚོར་སྟོན་དགོས་ར། ཨ་ནི་དང་པོ་ང་རང་གི་དེ་རུམ་དེ་གཙོ་བོ་དང་དེ་གཙང་མ་བཟོས་ཡ་ར། དེ་ཚོ་དུག་ལོག་བཀྲུས་ཚར་ར། ད་ལྟ་འདིའི་ཅ་དར་དེ་བཏོན་པ། དེ་ཅ་དར་ཆུ་ལ་སྤྲད་ར། ཨ་ནི་འདི་ད་འདི་ང་འདི་ཀ་ལར་དཀར་པོ་ཉོས་ཡ་ར། དེ་ཚོ་ཆུ་ལ་བཀྲུས་ཚར་ད་འདི་ཆེ་ལ་སྟབས་ཚེ་རྒྱག་ཡ་ར། ཨ་ནི་འདི་ད་འདི་བུ་ཅིག་འདི་མ་བཏོན་ཚར་ཡིན་པ། འདི་ཆེ་ལ་སྟབས་ཚེ་རྒྱག་ར། འདི་ངའི་ཕྱི་རུམ། འདི་ངའི་གསར་པ་གར་གྱོར་ཡ། དེ་པིང་ཀ་ལར་རོ་ཅོ་རེད། དེ་ངའི་ཕྱི་རུམ། ད་དེ་སྟོང་པ་ཆགས་ད། ཆུ་ལ་བཀྲུས་ར་སྟབས་ཚེ་རྒྱག་ནས་ཡ་བཞག་ཡ་རེད་ད། ཆམ་པ་ན་དེ་ར་དེ་བྱས་ནས་ཉི་མ་གཅིག་ཨ་རམ་ཚེ་འདི་བསྡད་པ་ཁྲག་མ་ཟོས་ཨ། ཨ་ནི་འདི་དང་པོ་ཉིད་ལ་ཝ་ཤིང་མ་ཤིན་ལ་བླུགས་ར། དེ་ལ་ཇ་ཕོར་ད་ནི་ཞོགས་པ་ཡ། མགོ་ནས་བཀྲུ་ཡ། ཨོ་ཉི་ཤུ་དེ་བས་ཁྱོར། ཉི་ཤུ་དེ་བས་འདི་བཀྲུ་ཤོག་ར། ལས་འདི་བས་བཀྲུ་ཤོག་འདི་བས་མཉམ་དུ་བཀྲུ་ཤོག་ཨ་ནི་ངའི་ཅོ་ཅོ་ནང་ལ་ཁ་ལག་ཟ་དེ་ཡར་ད། ཡག་པོ་ཡོད་རེད་ལ་ངའི་ཅོ་ཅོ། ལ། ག་ཅེས་འགྲོ་ལ། དེ་ང་ཚོ་ཁྱིམ་མཚེས་རེད། ག་རེ། ག་བ་ལ། ཆུ་ཚོད་5་པ་ལ་5་པ་ལ། ཨོ་ཁེ་འགྲོ་ལ་བའི། Love you. ཨོ་པར་ད་རྒྱས་ཏེ། ང་ཚོ་ཁྱིམ་མཚེས་རེད་ཡ། དེ། ཨ་ནི་ཚེ་རིང་ཁོ་རང་དེ་རིང་ཁ་ལག་ཟ་བསྡད་ཤག་ག་རེ་ཟ་ཡ་ཁ་ལག་ང་ཆམ་པ་ན་དེ་ད། ངས་ཅ་དར་འདི་ཚོ་བཀྲུས་ཤག་ལ་ད། དེ་རིང་གཟའ་ཉི་མ་ར་ང་ཁ་ལག་ཟ་ཡི་རེད་ད། གཟའ་ཉི་མ་ར་ཁོ་ཁ་ལག་ཟ་ཡི་རེད་ཡོ། ཅི་ཀན་ཀ་རི་ཅིག་ཟ། ཀ་བོ་ཀ་བོ་ཆགས་སྡིག་པ་འགྲོ་དེ་ཡོ། ཅི་ཀན་ཀ་རི་ཟ་ཤོག་ཀ་བོ་ཀ་བོ་ཆགས་ཟེར་གོ། Handsome boy. Yeah, I'm handsome boy. ཅི་ཀན་ཀ་རི་ཟ་ཡ་ར། ཅི་ཀན་ཀ་རི་ཟ་རྒྱུ་ནི་ཡག་ཤོས་རེད། རེད་རེད་རེད་ནོག་པ། ཨ་ནི་ཁོ་ཁ་ལག་ཟ་ཆོག་ར་རྡོ་རྗེ། ཟ་ཆོག་རེད། ཁ་ལག་ཟ་མ་ཆོག་ལ་མ་ཁོ་རང་གི་ཀོན་ཊོལ་བྱེད། ཌའེཊ་བྱེད་དེ་ར། ཌའེཊ་བྱེད་དོ་ར། ཌའེཊ་བྱེད་ཐུབ་ན་ཡག་པོ་འདུག་ཨ་ནི། གཅིག་གསུངས་དང་། དེང་སང་ག་འདྲས་འགྲོ་འདུག་ད། ད་དེང་སང་ག་ལ་བ་རེད། ང་ཚོ་ད་ཡག་པོ་འགྲོ་འདུག་ར། ཡིན་ན་ཡང་། ཡང་གྲོགས་པོ་དེ་ཊེན་ཤན་འདྲ་བོ་ཅིག་ལ་འགྲོ་ར། རེད་རེད་རེད། གྲོགས་པོ་ཚེ་རིང་ཧ་གོ། རེད་ཆུ་སང་། ཆུ་སང་ར་རེད། རེད། ཡིན་ན་ཡང་། ད་ཁོ་རང་ཊེན་ཤན་ཏོག་ཙམ་ལ་ར་དེ་ཡག་པོ་རེད་ར་གོ་ནས། རེད་རེད་རེད། ཡ་ཡ་ད་དེ་རིང་གཟའ་ཉི་མ་ལ་ང་ཚོ་གཉིས་ག་རེ་བྱེད་ཀྱི་མེད་ཁྱེད་རྣམ་པ་ཚོ་ཚང་མ་ལ་སྟོན་དགོས་ར། རེད་མ་རེད། དེ་ལ་ཁོ་རང་གི་འབྲས་བཙོ་ཤག་ཅི་ཀན་བཟོ་ཡ་རེད། འདི་སྐད་ཆ་སྟོན་ན་ཡག་པོ་མི་འདུག་ཡ། བཟོ་ཚར་དུས་སྟོན་དགོས་ཡ། མ་ཁོ་ཡིན་སྟོན། རེད་རེད་རེད། ཨོ་ཁེ་ད་ང་ཚོ་འདི་ག་རེ། འདི་བླུག་པ་འགྲོ་ཡ་ར། ཝ་ཤིང་མ་ཤིན་ལ་བླུག་པ་འགྲོ་ཡ་ར། འདི་བླུག་ང་ཚོའི་ཅིག་ཁྲོམ་ཁང་རྫིག་པོ་ཡོད་རེད་ད་ཡང་དེ། ཁྲོམ་ཁང་གོ་ཐོས་ཡོད་རེད་ཡ། བཙུན་པོ་བཙན་ད། ད་ལྟ་རང་བཀྲུས་ཆོག་ར། ཁྱེད་འདི་ན་དུག་ལོག་ཨོ་བཀྲུས་ཚར་རྒྱུ་ད། ཨོ་ད་འདི་ང་ཅིག་ཁྲོམ་ཁང་། སའི་པྲ་ཏི་སྟུབ་ར། འདི་བཀྲུས་ཚར་ཡིན་ས་རེད་གི། འདུག་ཅིག་ག་ཡ་བཀྲུས་སོང་། མགོ་ནས་བཀྲུས་བཞག་ར། དེ་ད་ཅ་དར་འདི་ནང་བླུག་ཡ་ར། ཡ་བླུག་ར། ཅ་དར་འདི་ནང་ཞོགས་པ་ཇ་ཕོར་ཟེར་ཡ། འོ་འདི་ཇ་སུམ་པོ་ད། ཡ་ཡ་རྣམ་པ་ལྷན་རྒྱས་སྟོན་གྱི་སྟོན་གྱི་བྱེད་སྒོ་ནི་བརྙན་ཐུང་སྤྲོ་ཡོད་རེ་བ་ཡོད། ཨ་ནི། ལ། སྐྲ་གཏུབ་ན་ཡག་ས་རེད། ཨེ་འདྲ་ཡོད་ན་ཡག་ཡོད། སྐྲ་མ་གཏུབ་ད་ཁྱོད་ར་སྐྲ་རིང་པོ་བསགས། སྐྲ་རིང་པོ་བསགས་རྒྱབ་ལོགས་བསྡམས་ར་བ་པི་དེ་བ་འགྲོ། བ་པི་དེ་བ་འགྲོ་དེ་སྐྲ་ད་ད་སྐྲ་ཡིན་ཤ་ཡིན་པ་ར་སྐྲ་ཚ་ར་ཡིན་པ། གཏུབ་མ་རེད་སྐྲ་རིང་པོ་བསགས་ད། ཨ་ལས། དེ་ང་ཚོ་སྐལ་བཟང་འགྲོ་ཡ། སྐྲ་རིང་པོ་ཆ་ར་ཟུན་བསྡམས་ཀྱི་ར། སྐྲ་ཅི་ས་ར། ཅི་ཡ་ཡིན་པ་ར་ཁ་ལོ། ཡ་ཡ། དགོན་ད། ཡ་ཡ། སྐྲ་རྒྱན་ཡིན་པ་ར་སྐྲ་བསགས་པ་ད། ཁྱོད་སྐྲ་བསགས་ན་ལུགས་ག་འདྲ་བཏང་བ་ར། སྐྲ་བསགས་ཡ་ར་ཨོ། ད་ད་ལྟ་ང་ཚོ་གཉིས་དཀའ་ལས་རྒྱག་ཡ་ལྷག་ཡ་ར་ད་ད་ལྟ་འདི་སྒུག་ལོ་ཉི་མ་ཁ་ཤས་རྗེས་ལ་ང་གཉིས་དཀའ་ལས་རྒྱག་ཡ་རེད་ཡ་ཡ། ད་ལྟ་ཉི་མ་ཁ་ཤས་ལྷོད་ལྷོད་བསྡད་བསྡད་ཡ་ད་ལྟ་ང་ཚོ་གཉིས། ང་ཚོ་གཉིས་ད་ལྟ་ཡང་དཀའ་ལས་རྒྱག་ཡ་གཅིག་ལ་འགྲོ་ཡ་རེད་ཡ་རྗེས་ལ་ལབ་འོ་ཁྱེད་རྣམ་པ་ཚོ་ཡ། རེད་མ་རེད། ད་ལྟ་ཏིས་ལྷོད་ལྷོད་བསྡད་བསྡད་ཡ་ནང་ལ། ཉང་ཡ་རེད་ལ་ང་ཚོ་ཡིན་ཅག་ཡ་ཡ་རྣམ་པ་ལྷན་རྒྱས་ནི་ཏིང་གི་ཏིང་གི་བྱེད་པ་ཚང་མ་སྙིང་ཐུང་སྤྲོ་ཡོད་རེ་བ་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་དུག་ལོག་ཙབ་ཙིག་རྒྱག་བསྡད་ར་དེ། དུག་ལོག་ཊི་ཤར་གཅིག་དེ་གོས་ཐུང་ཇིན་སི་གསུམ་ཡོད་ར། ད་འདི་རེད་ང་ཅི་ཡོད་ན་མེད་ན་ཡ་འདི་ཕྱི་ལོགས་བཀྲུས་འདི་གོན་ཡ་འདི་རེད། ཡང་ད་དུག་ལོག་ཙབ་ཙིག་རྒྱབ་བསྡད་བསྡད་ར། ཨ་ནི་ཅོ་ཅོ་ནང་ལོགས་ཁ་ལག་བཟོ་བསྡད་ཤག་ཨ་བདེ་བོ་མི་གདའ། ཨ་ནི་ཚང་མ་དེ་རིང་ཉི་མ་སྤྲོ་བོ་ཡོང་བའི་རེ་བ་ཡོད་ར། ཨ་ནི་ང་རང་འགྲོ་ན་དེ་རིང་སེམས་པ་སྐྱིད་པོ་མི་འདུག་ག་ཅི་ནས་སེམས་པ་སྐྱིད་པོ་མི་འདུག་ལབ་ན། དྲང་པོ་ཞུ་ན་ཁྱེད་རྣམ་པ་ཚོ་ལ། དེ་རིང་ཉིན་མོ་འདི་ག་རེ་ལབ་ན། དེ་རིང་ཉིན་མོ་འདི་ཨ་མ་གི་དུས་ཆེན་ཉིན་མོ་འདི་རེད་དོ། ཨ་ནི་ང་མདང་དགོང་ན་བསྡད་ཡོད་རེད་ཡ། ཨ་ནི་ཞོགས་པ་ཡར་ལངས་དུས་ག་དུས་ཨ་ནི་བདེ་བོ་མི་འདུག་ཡ། འདི་ག་ལ་དེ་རིང་ཨ་མ་ཉིན་མོ་འདི་རེད་ད། ཨ་ནི་ང་རང་འགྲོ་ན་ང་རང་ཨ་མ་ང་རང་ཅིག་ད་མི་ཚེ་ནང་ལ་བརྩེ་བ་ཆེ་ཤོས་བྱེད་ས་དེ་མི་འདི་རེད་ར། ད་ལྟ་ང་མཉམ་དུ་ཡོད་མ་རེད་ཡ། ཨ་ནི་དེ་ཕྱི་ནས་ང་རང་ཤི་མ་ཤི་མི་ཚེ་གཅིག་འདུག་ར། ཨ་ནི་སེམས་པ་དཔེ་སྐྱོ་མི་འདུག་ཡ། སེམས་པ་དེ་རིང་ཁ་ལོར་ད་སྐྱོ་དེ་སྐྱོ་འགྲོ། སྐྱོ་མི་སྐྱོ་འགྲོ་ཡ། ཕི་ལིང་གཅིག་པོ་ལས་སྐྱོ་འགྲོ་ཚོར་གྱི་འདུག་ར། ཨ་ནི་དེ་ཕྱི་ནས་ང་རང་སྐྱོ་དེ་ཡ་གི་ཊྲའི་བྱེད་ཡོད་ར། ཨ་ནི་ང་རང་འགྲོ་ཡིན་ན་ང་རང་ཨ་མ་གིས་ང་རང་བསླབ་བྱ་རྒྱག་ཡ་རེད་ད། རྡོ་རྗེ་དུས་དང་རྣམ་པ་ཀུན་ཏུ་སེམས་པ་བཟང་པོ་བྱེད། མི་ལ་ཕན་མ་ཐོགས་ན་མི་ལ་གནོད་མ་སྐྱེལ་རོགས་བྱེད་ལབ་ཡ་ར་ག་དུས་ན། ཨ་ནི་ང་རང་ད་ཨ་མ་ད་ལྟ་ཡོད་མ་ར། འདི་བྱས་ནས་ད་ང་རང་ཨ་མ་གི་བསླབ་བྱ་དེ་ངའི་སེམས་ལ་ག་དུས་ན་བཞག་ཡོད་ར། མི་ལ་ཕན་མ་ཐོགས་ན་མི་ལ་གནོད་ནམ་ཡང་སྐྱེལ་མེད་ར། ག་དུས་ན་སྐྱེལ་མེད་མི་ལ་ཡ། གལ་སྲིད་མི་གཅིག་གིས་ང་ལ་ཚུར་རླུང་འགྲོ་བསླངས་ན་བཟོད་པ་སྒོམ་གྱི་ཡོད། ཨ་མ་གིས་ལབ་ཀྱི་རེད། མི་གིས་རླུང་བསླངས་ན་བཟོད་པ་སྒོམ་ལབ་ཀྱི་ར། བཟོད་པ་སྒོམ་ཡ་འདི་དཔེ་ཡག་པོ་དཔེ་ལབ་ཀྱི་འདུག་ར། འོ་འདི་ཨ་མ་གིས་བསླབ་བྱ་འདི་ག་དུས་ན་ང་སེམས་ལ་བཞག་ཡོད། འཁྲུག་པ་དཔེ་འཛིང་གི་མེད། བཟོད་པ་སྒོམ་གྱི་ཡོད་ར། ཨ་ནི་མི་ཚང་མ་མཉམ་དུ་མཐུན་སྒྲིལ་བྱེད་ལབ་ཀྱི་འདུག་ར། འོ་འདི་ང་རང་ཨ་མ་གིས་བསླབ་བྱ་འདི་སེམས་ལ་བཞག་འགྲོ་བསྡད་ཡོད་ར། ཨ་ནི་འགྲོ་རེད། ད་ང་རང་someone very special འོ་འདི་ངའི་ཨ་མ་ར། འོ་འདི་ཤི་མ་མི་ཚེ་གཅིག་འདུག་དེ་རིང་ཡང་། ཨ་ནི་དེ་རིང་ཨ་མ་དུས་ཆེན་ལ་ཨ་ནི་ག་རེ་ཞུ་ཡ་ལབ་ན་ཁྱེད་རྣམ་པ་ཚང་མ་ལ་ཨ་ནི་ཨ་མ་དུས་ཆེན་ལ་བཀྲ་ཤིས་བདེ་ལེགས་མང་པོ་མང་པོ་ཡོད་ར། ཨ་ནི་ང་གི་རེ་བ་ག་རེ་ཞུ་ཡ་ལབ་ན་ཁྱེད་རྣམ་པ་ཚོ་ད་ལྟ་ཨ་མ་ཡོད་ར། ཡོད་དུས་ག་དུས་ཨ་མ་ཡོད་རྒྱུ་ཡོད་རེད། མེད་རྒྱུ་བི་ཡོད་རེད་ཡ། གལ་སྲིད་ཡོད་རྒྱུ་ཚང་མ་ལ་ཡ་མེ་སེ་ཇི་ག་རེ་ཡོད་ལབ་ན་ཡོད་པའི་རིང་ལ་མཉམ་དུ་སྐྱིད་པོ་བྱས་བསྡད། ཨ་མ་ཉིན་མོ་གཅིག་པོ་ལ་མ་ད་ག་དུས་ཡིན་ན་ཡ་ཨ་མ་ལ་ཞབས་ཕྱི་ཞུ། ཨ་མ་ལ་ཁ་ལག་ཡག་པོ་སྤྲད། ཨ་མ་གི་ལབ་རྒྱུ་དེ་ཉན་ར། འོ་འདི་ལབ་ཡ་ར་མེད་པ་ཆགས་ཚར་ན་ནི་ཡོད་མ་རེད། ད་ག་བྱས་ན་ཡ་ང་ཚོ་འགྲོ་ཡ་ན་ད་ཡོད་མ་རེད། ད་བསླབ་བྱ་དེ་ལ་ནི་ད་འགྲོ་བསྡད་ཡ་རེད་ཡ། ཨེ་འགྲོ་རེད། ཡོད་དུས་ག་དུས་བྱམས་པོ་བྱེད་རོགས་བྱེད་ལབ་ཡ་ར། བྱམས་པོ་བྱེད། དུས་ཚོད་མཉམ་དུ་སྟོན་རོགས་བྱེད། ཨ་ནི་ག་དུས་ན་སེམས་པ་ཕམ་མ་བཅུག་ལབ་ཡ་ར། ཨ་ནི་ད་མེད་པ་འགྲོ་ཆགས་ན་ནི་འགྱོད་པ་ཡེ་སྐྱེ་གི་རེད་ཡ། ཨེ་འདྲ་འགྲོ་རེད། ད་ང་རང་འགྲོ་ན་དྲང་པོ་བཤད་ན་ད་འགྱོད་པ་སྐྱེ་དགོས་ཡ་མེད་ར། ང་ད་ལྟ་བར་དུ་ཨ་མ་མཉམ་དུ་སེམས་ནས་བསྡད་ཀྱི་ཡོད་རེད། འདི་ག་ལ་ནི་ཨ་མ་ལ་ག་དུས་ན་ང་རང་ཡག་པོ་བྱེད་ཡོད་ར། ཨ་མ་མོ་རང་གིས་ང་ལ་ག་དུས་ན་དཔེ་བྱམས་པོ་བྱེད་རེད། ང་དཔེ་ཕ་ཡའི་དགའ་བོ་ཡོད་ར། ང་གཉིས་ཚོ་གཉིས་བར་ལ་དཔེ་གྲོགས་པོ་best friend འགྲོ་ཡོད་ར། Relation. I miss my mom. ཨེ་འགྲོ་རེད། ནས་ཁྱེད་རྣམ་པ་ཚོ་ནོར་བུ་སོ་སོ་ལག་པ་ཡོད་དུས་ག་དུས་བདག་པོ་ཡག་པོ་རྒྱག་ལབ་ཡ་ར། ཨ་ནི་མེད་པ་ཆགས་ན་ཚར་འདུག་ར། ཨ་ནི་དེ་འདྲ་རེད། ང་རང་དེ་རིང་སེམས་པ་སྐྱིད་པོ་མི་འདུག་འདི་ག་ལ་ནི་འདི་ན་འདི་ཞུ་ཡ་ན་ད་གལ་ཡོད་མ་ར་དྲག་ཡ་ཡོད་ར། སེམས་པ་གི་སྡུག་བསྔལ་དེ་ཡང་ལས་སླ་བོ་དག་གི་མི་འདུག་འོ་འདི་རེད། ཡ་ཡ་ནི་བརྙན་ཐུང་སྟོན་གྱི་རིང་ཆེ་བོ་དེ་རིང་གཟའ་ཉི་མ་སྤྲོ་བོ་ཡོང་རེ་བ་ཡོད་ཚང་མ་ཡ། ང་རང་ཨ་འདྲི་རོ་བསྡད་དེ་ཡོད་ད་ལྟ་ཡ། ཨ་ནི་ང་རང་རྗེས་ལ་ང་ཚོ་ཚེ་རིང་དང་ང་ཚོ་ཡང་ལས་ཀ་གཞན་པ་ཅིག་བྱས་རེད་ཡ། ཨ་ནི་འདི་སྐབས་ལ་ཡང་ང་ཚོ་གཉིས་དཀའ་ལས་རྒྱག་གི་རེད། ད་ལྟ་ཏིས་ལྷོད་ལྷོད་བྱས་ནས་བསྡད་ཡིན་པ། ཨ་ནི་སྟོན་གི་སྟོན་གི་བྱེད་དགོ། ཚང་མ་བརྙན་ཐུང་སྤྲོ་པོ་ཡིན་རེ་བ་ཡོད། ཨོ་ཁེ། ད་དེ་ཁ་ལག་བཟོ་ཚར། ཚེ་རིང་ཁ་ལག་ཞིམ་མདོག་ཁ་པོ་བཟོ་ཤག་ལ་ཡིན་དེ། པཱ་ལགས་ལ་པཱ་ལགས་ར། ཡ་ཡ། ལེ། ཁ་ལག་ཞིམ་མདོག་ཁ་པོ་བཟོ་ཤག་ད་ད་ཟ་ཡ་རེད་ད། ཁ་ལག་ཞེ་དྲག་ད་ཟ་ཉེ་ཟ་ཡ་འདི་མི་འདུག་ཡ། འདོད་པ་འགྲོ་དེ་རིང་། ཨ་ཕ། ཁ་ལག་ཁ། དེ་ཅི་ཀན་ཀ་རི་ཅི་ཅི་བཟོ་ཤག་ད་ཟ་ཡ་ཡིན་པ། ཟ་ཐུབ། ད་ཟ་ཡ་ཡིན་པ། ཞེ་དྲག་ད་ཟ་ཉེ་འགྲོ་མི་འདུག་ཡ། དེ་དེ་ལ་ལུགས། ང་ཚོ་ཁ་ལག་ཟ་ཡ་རེད་ཡ། ཡ་ཡ་ནི་སྟོན་གི་སྟོན་གི་བྱེད་དགོ་ཚང་མ། ཨོ་རྣམ་པ་ལྷན་རྒྱས་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ཉིན་གུང་ཁ་ལག་ཟ་ཚར་ཡ་ར། ཨ་ནི་དེ་རིང་ང་ཉིན་གུང་ཁ་ལག་ཞེ་དྲག་ཟ་ཐུབ་མ་སོང་། ག་ཅི་ལབ་ན་ང་རང་ན་དེ་དང་དེ་ཉིན་གུང་ཁ་ལག་ཞིམ་པོ་མི་འདུག་ཡ། གང་ཞིག་བྲོ་བ་འགྲོ་ལེན་མི་འདུག་ཡ། ཅོ་ཅོ་གི་ད་དཔེ་ཡག་པོ་བཟོ་ནས་སྤྲད་སོང་ར། ཡིན་ན་ཡང་ང་བྲོ་བ་ཞེ་དྲག་འགྲོ་ལེན་མ་སོང་། ག་ཅི་ལབ་ན་ཁ་ལག་བྲོ་བ་མེད་ཀྱི་འགྲོ་ཅིག་ཚོར་གྱི་འདུག་ར། ཨ་ནི་དེ་ཕྱིན་ནས་ཉུང་ཉུང་ཅིག་ཟ་ཡ་ར། ན་ཡ་ཞིམ་པོ་དཔེ་བཟོ་ཤག་ཚེ་རིང་ཁོ་རང་ལ་ཐུགས་རྗེ་གནང་ལབ་ཡ་ར། ཨ་ནི། ང་རང་དེ་རིང་སེམས་པ་དཔེ་སྐྱོ་མི་འདུག་ར། འདི་བྱས་ནས་ནི་གང་ཞིག་ན་ཡ་དཔེ་ན་ཡི་འདུག་ར། སེམས་པ་དཔེ་སྐྱོ་མི་འདུག་ར། ནི་ནང་ཁ་ཚ་ག་དེ་བི་ལོག་ནི་ཚ་བ་འབར་དེ་འདུག་ནི་མགོ་དཔེ་ན་ཡི་འདུག་ར། ཨ་ནི་སེམས་པ་དཔེ་སྐྱོ་མི་འདུག་ར། ད་དེ་རིང་ཚང་མ་མཉམ་དུ་བྱ་ཡ་བྱ་འོང་དེ། ཨེ་འགྲོ་བྱ་ཡི་འདུག་མཚམས་མཚམས་ལའིབ་ནང་ལ་སྐྱོ་མི་ཡ་བྱ་ཡི་འདུག་ར། ཡིན་ན་ཡང་། སོ་སོ་སོ་ནི་སི་ཊོང་དེ་ཡར་འདུག་ར། ནི་སྐྱིད་པོ་བཟོ་ཡ་གི་ཊྲའི་སོ་སོ་སོ་བྱེད་དགོས་འདུག་ར། ཨ་ནི་འདི་རོ་རེད། ཨ་ནི་དེ་རིང་གི་བརྙན་ཐུང་འདི་ཨ་ནི་ཁྱེད་རྣམ་པ་ཚོ་ལ་ཨ་འདྲས་སྙིང་རྗེ་འགྲོ་བསྟན་ར་མ་སོ་ཡ་དེ་སེམས་པ་སྐྱོ་འགྲོ་ཆགས་སོང་ར། ཨ་ནི་ཚང་མ་ལ་དགོངས་འགལ་མེད་པ་ཞུ་ར། ང་རང་གི་ག་རེ་ཆགས་ཡོད་ཀྱི་ཚང་མ་ཁྱེད་རྣམ་པ་ཤེར་བྱས་ར། ཡ་ཡ་ནི་འདི་ག་རང་ཡིན་ར། དེ་རིང་གི་བརྙན་ཐུང་དེ་ནི་ཚང་མ་སོ་སོ་ཅིག་ཨ་མ་ལགས་ནི་གང་ཐུབ་ཐུབ་བརྩེ་བ་སྤྲད་རོགས་ཞེས་ལབ་ཡིན་ར། ལཱསི་མེ་སེཇ་ཡོང་དེ་རང་ཡིན་ར། ཨ་ནི་དེ་ག་རང་ཡིན་ར། ཨ་ནི་ནེགསི་ཝི་ལོག་ལ་མཇལ་ཡོང་། ཚང་མ་ཚེ་རིང་ལོ་བརྒྱ། ཨ་ནི་ཧུན་དི་ར་ཡིན་བའི་ཚེ་རིང་།